རང་བྱུང་འོད་གསལ་གྲུབ་པའི་ཡེ་ཤེས་སྐུ། འབུམ་སྡེ་13་གྲུབ་པའི་མཁའ་ལ་གཤེགས། ཁམས་གསུམ་ཡོངས་སྒྲོལ་ཤེས་རབ་བསམ་འཕེལ་བ། བློ་གྲོས་རིན་ཆེན་ཞབས་ལ་གསོལ་བ་འདེབས། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚོ་ཚང་མ་ལོ་ལ། ད་རིང་ངས་ཟུར་མང་ཚོགས་གར་ཆེན་པོའི་སྐོར་སྙིང་བསྡུས་ཅིག་ཞུ་ཡ་འདུག་ཟིན། དེ་ཡང་བོད་ཀྱི་འདུ་ཚོགས་ཆེན་པོ་གསུམ་བྱས་ནས་བཤད་སྲོལ་ཡོད་རེད། དེ་ཡང་དབུས་ལྷ་ལྡན་སྨོན་ལམ་ཆེན་པོ། རྒྱ་དར་རྩེ་དུ་ཚོགས་འདུ་ཆེན་པོ། ཁམས་ཟུར་མང་ཚོགས་གར་ཆེན་པོའི་བྱས་ནས་བཤད་སྲོལ་འདུག་སེ་ཡོད་རེད། དེའི་ནང་ནས་ཟུར་མང་ཚོགས་གར་ཆེན་པོའི་སྐོར་ཅིག་ཞུས་པ་ཡིན་ན། དེ་ལ་ཡང་བདེ་མཆོག་མཁའ་འགྲོ་སྙན་བརྒྱུད་ཀྱི་ཚོགས་གར་དེ་ལ་བརྒྱུད་པ་མ་འདྲ་བ་གཉིས། རིང་བརྒྱུད་དང་ཉེ་བརྒྱུད་ཟེར་ནས་འདུག་སེ་ཡོད་རེད། རིང་བརྒྱུད་ཀྱི་དབང་དུ་བྱས་ནས་ཞུས་ན། དེ་ཡང་ཆོས་སྐུ་རྡོ་རྗེ་འཆང་ཆེན་པོས་དམིགས་མེད་ཆོས་སྐུ་ཡེ་ཤེས་ཀྱི་མཁའ་འགྲོ་མ་ལ་དངོས་སུ་གནང་། དེ་ནས་གྲུབ་ཆེན་ཏེ་ལོ་པ་ལ་བརྒྱུད། དེ་ནས་པཎ་ཆེན་ནཱ་རོ་པ་ལ་བརྒྱུད། དེ་ནས་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བ་ལ་བརྒྱུད། དེ་ནས་སྒྲ་བསྒྱུར་རྒྱལ་པོ་མར་པ་ལོ་ཙཱ་བ་ནས་གངས་ཅན་གྲུབ་པའི་གཙུག་རྒྱན་རྗེ་བཙུན་མི་ལ་རས་པ་ལ་གནང་། རྗེ་བཙུན་མི་ལ་རས་པ་ནས་དེ་ནས་ཁོང་གི་སློབ་མ་དྭགས་པོ་ཟླ་འོད་གཞོན་ནུ་ལ་གནང་། དྭགས་པོ་ཟླ་འོད་གཞོན་ནུ་ནས་དེ་ནས་ཀརྨ་པ་དུས་གསུམ་མཁྱེན་པ་ནས་བྱས་བྱས། རྒྱལ་དབང་ཀརྨ་པ་ལྔ་པ་དེ་བཞིན་གཤེགས་པ་བར་དུ་བརྒྱུད་པ་རེད། ཆོས་རྒྱལ་དེ་བཞིན་གཤེགས་པ་རྒྱལ་དབང་ཀརྨ་པ་ལྔ་པ་འཁོར་ལོ་སྡོམ་པའི་སྐུ་རུ་བཞེངས་ཏེ། དེ་ནས་ཟུར་མང་བཀའ་བརྒྱུད་ཀྱི་བསྟན་པའི་སྲོལ་འབྱེད། ས་གསུམ་འགྲན་ཟླ་དང་བྲལ་བའི་སྟོན་པ་དྲུང་མ་སྲིང་བློ་གྲོས་རིན་ཆེན་ལ་གནང་མཛད་པ་རེད། ད་དེ་འདྲ་བོ་ཡིན་ན་རིང་བརྒྱུད་དེ་ཆགས་བསྡད་ཀྱི་རེད། ཉེ་བརྒྱུད་ཀྱི་དབང་དུ་བྱས་ནས་ཞུས་པ་ཡིན་ན། དེ་ཡང་མཁའ་འགྲོ་དབང་ཕྱུག་སངས་རྒྱས་ཞིང་ཆེན་གྱིས་ཡེ་ཤེས་ཀྱི་སྐུ་ཡིས་རྗེས་སུ་བཟུང་སྟེ་དགྱེས་པར་བསྩལ་གནང་བའི་གར་སྣ་360་གི་བདག་ཉིད། དེ་ཉིད་བྱིན་རླབས་ཀྱི་ཆེ་བ་ཤིན་ཏུ་བབས་པ་དེ་དུས་སུ་ཡིན་པ་རེད། དེ་དང་འདྲ་བའི་སྒོ་གསུམ་ལྷ་ལྔ་ཡེ་ཤེས་དང་མ་བྲལ་བའི་ངང་ནས་ཕྱག་རྒྱ་གར་གྱི་སྟངས་སྟབས་དང་འབྲེལ་བའི་གསང་བ་ཟབ་མོ་ཚོགས་ཀྱི་འཁོར་ལོ་དེ་ཉིད་བྱིན་རླབས་ཤིན་ཏུ་ཆེ་བ། དེའི་ངོ་བོ་ག་འདྲ་རེད་ཞུས་པ་ཡིན་ན། ཨ་ནི་ངོ་བོ་ཚོགས་གཉིས་བདེ་སྟོང་ཟུང་འཇུག་གི་བདག་ཉིད་དེ་ཆགས་བསྡད་ཀྱི་ཡོད་རེད། དེ་དང་དེ་ཡང་ག་ཎ་ཙིཀྟའི་སྒྲ་ལས། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་ཀྱིས། གཟུང་འཛིན་རྣམ་རྟོག་དྲ་བ་གཅོད་པའོ་གསུངས་ཡོད་རེད། དེ་ཡིན་དུས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས། ད་དེ་འདྲ་བོ་དེ་ནི་ཚོགས་གར་དེ་ནི་འཆམ་དེ་ཚོ་མཇལ་འོང་དུས་ཙ་ནས་ཡང་དད་པ་དང་དག་སྣང་མོས་གུས་ཆེན་པོའི་སྒོ་ནས་མཇལ་བ་ཡིན་པ་ཡིན་ན། ཨ་ནི་ཕན་ཡོན་དང་བྱིན་རླབས་ཧ་ཅང་རྒྱ་ཆེན་པོ་གསུངས་ཡོད་རེད། དེ་ཡང་བཅོམ་ལྡན་འདས་མ་ནང་ལ། ཨ་ནི་མཐོང་བ་དང་ནི་ཐོས་པ་དང་དྲན་པ་དང་ནི་རེག་པ་ཡང་། འགྲོ་འགྱུར་དེ་ལ་ཐེ་ཚོམ་མེད་གསུངས་ཡོད་རེད། འོ་ད་དེ་གསུངས་པ་ནང་བཞིན་གྱི་དེ་ནི་མཐོང་ཐོས་དྲན་རེག་ཐམས་ཅད་དེ་ཚེ་འདིར་འགལ་རྐྱེན་བར་ཆད་ཐམས་ཅད་ཞི་ཞིང་། མཐུན་རྐྱེན་བསམ་སྦྱོར་ཆོས་དང་མཐུན་པའི་ཡིད་བཞིན་དུ་འགྲུབ་པ་དང་། ཨ་ནི་གནས་གསུམ་དཔའ་བོ་མཁའ་འགྲོ་གསུམ་དང་སྐལ་བ་མཉམ་པར་འགྱུར་བ་དང་། མཐར་ཐུག་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་ཐོབ་པའི་གི་དེ་འདྲའི་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲའི་ཕན་ཡོན་དང་བྱིན་རླབས་རྒྱ་ཆེན་པོ་དེ་འདྲའི་གསུངས་ཡོད་རེད། དེ་ནས་དམིགས་བསལ་གྱི་ཞུ་ཡ་གཅིག་ལ་བོད་ཟླ་དང་པོ་ཚེས་པ་11་ལ། ཨ་ནི་གངས་ཅན་གྲུབ་པའི་གཙུག་རྒྱན་རྗེ་བཙུན་མི་ལ་རས་པའི་གི་འདས་མཆོད་ཡིན་པ་རེད། ཨ་ནི་ཚེས་པ་15་ལ་སྒྲ་བསྒྱུར་གྱི་རྒྱལ་པོ་མར་པ་ལོ་ཙཱ་བའི་འདས་མཆོད་ཡིན་པ་རེད། འོ་ད་དེ་ནས་ལོ་རྟག་པར་དུས་ཆེན་ཁྱད་པར་འདི་ལ་ཨ་ནི་ཟུར་མང་བཀའ་བརྒྱུད་ཀྱི་ཨ་ནི་ཚོགས་གར་ཆེན་པོ་དེ་ཉིད་ཚེས་པ་13་ལ་ཆེ་གར་དང་ཚེས་པ་14་ལ་ཨ་ནི་སྒར་པ་རྣམས་ཀྱིས་ཚོགས་བཅའ་ཡག་དང་སྒྲུབ་གྲྭ་དང་གྲྭ་ཚང་རྣམས་ཀྱིས་དེ་ནི་མགུར་མཚོ་འདོན་ཡག་ཚེས་པ་15་དངོས་གཞི་གི་ཉིན་དེ་ལ་ཨ་ནི་ཉིན་མཚན་ཆ་གཅིག་ལ་གར་འཁྲབ་ཡག་དུས་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ཚེས་པ་15་གར་དངོས་གཞི་དེ་ལ་ཡང་བྱིན་གྱིས་བརླབས་པའི་གར། གསང་བའི་གར། བརྟུལ་ཞུགས་སྤྱོད་པའི་གར། འཕྲིན་ལས་སྒྲུབ་པའི་གར། བར་ཆད་སེལ་བའི་གར་བཅས་ནང་གསེས་སུ་གར་སྣ་360་དུས་སུ་ཡོད་རེད། དེ་ཡིན་དུས་འོ་དེ་འདྲའི་གི་བྱིན་རླབས་ཀྱི་བརྒྱུད་པ་མ་ཉམས་པ། བྱིན་རླབས་ཀྱི་ཚན་ཁ་མ་ཉམས་པ་དེ་འདྲའི་གི་ཟུར་མང་ཚོགས་གར་ཆེན་པོའི་གར་དེ་དུས་ད་ལྟ་བར་དུ་མ་ཉམས་པ། ཨ་ནི་ཉམས་ལེན་གནང་དང་གནང་བཞིན་པ་དུས་སུ་རེད། ད་ཟུར་མང་གི་ཨ་ནི་དགོན་ལག་གཙོ་བོ་ཨ་ནི་ཟུར་མང་གི་རྩ་བའི་གདན་ས། ཨ་ནི་རྩ་བའི་གདན་ས་བཀྲ་ཤིས་ཟུར་མང་ལྷུན་གྲུབ་གླིང་རེད། ད་ག་ནང་བཞིན་གདན་ས་གཉིས་པ་འབྲས་ལྗོངས་ལ་ཡང་ཟུར་མང་གི་ཚོགས་གར་ཆེན་པོ་ལོ་ལྟར་ཚོགས་དང་ཚོགས་བཞིན་པ་དུས་སུ་རེད། དེ་ཡིན་དུས་ད་རིང་ངས་ཟུར་མང་བཀའ་བརྒྱུད་ཀྱི་ཚོགས་གར་སྐོར་མདོར་བསྡུས་ཅིག་ཞུས་པ་དེ་ཞུས་ཟིན་པ་ཡིན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།